འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཁ་ལེ། མ་ད་ཁྱོད་ཕར་འགྲོ་ཡིན་པ། ཨ་ནི་པ་རུམ་འགྲོ་ཡིན་པ། སུ་མཉམ་པོ་སྐད་ཤེས། ཨའོ་པ་དང་ཨ་ལི་བོས། ཇུ་ནེ་བོས་མཉམ་ཤེས་ཡིན་པ། ཁོ་ཚོ་ཉལ་འོ་ར་ད་ཆུ་11་ཟིན་འདུག་ད། ཨ། ཨ་ཞིག་སྐད་ཤེས་ཀྱི་དེ། ཁོ་ཚོ་ཉལ་འོ་ར་མ། དཀའ་ལས་ཁག་དེ་རུ་ཁོང་ཚང་མ། སྐད་ཆ་དྲིས་རྒྱུ། ང་ཁྱོད་ཚོ་ཡང་ཏིས་སྐད་ཤེས་ན་འགྲིག་རེད་ལབ། ཁོ་པ་ཁྱེད་ཡང་། ཉལ་ཡིན་ན་ང་འགྲོ་གི་ལབ། འགྲོ་སོ་སོ་ཤིག་གི། A few moments later. མ་ནོར་བུ་ཚེ་རིང་ཨ། ངའི་གྲོགས་དེ། ང་ཉལ། ཞིམ་ཟ་གནང་གོ། གནང་གོ། ཚེ་རིང་ཨ། སྐྱིད་པོ་ཡོད། སང་ཉིན་མཇལ་ཡོང་། ཚེ་རིང་ཨ། ནི་ཀྱུ་ཁོ་ཨ་མ་ཨོ། ཀ་ཤོ་མ་ན་པོ་ཨེ། ཨོ། Good morning. Good morning. Hi, mommy. ལག་ལ་བྱེད་ཀྱི་འདུག་རོགས་པ་ཚང་མ་སུའི་མིང་ལ་འགྲོ་ཟེར། ཁོ་དང་པོ་དགོང་དག་ཉལ་དུས་སུའི་མིང་ཞུ་བྱེད་ཀྱི་ལ་ཟེར། སང་ཉིན་ལངས་ནས་སུའི་མིང་འགྲོ་ཡ་ཡིན་ལ་ཟེར། ད་ལངས་རོགས་བྱེད་འོང་མ་རེད། རོགས་པ་ཚང་མ་འགྲོ་ཚར་སྒུག་སྒུག་སྒུག་ཐང་སྐོར་ཕྱིན་ཤག་ཨ་ཧེ་ལ། ཚང་མ། ཨེ་རེད་ད་ང་ཚོ་ནང་པ་ཉལ་པ། བལ་ཀོ་ནི་བྱེད་ས། ཕེ་མི་ལི་རུམ་དཔེ་ཡག་པོ་འདུག་རུམ་སོ་ལར་ད། ཨེ་འདི་བི་ལོག་ཡ་བཞི་འདུག་བཞི། ABC། བཞི་ན་ལྔ་ཅིག་འདུག་ཨ་ནི་དེ་ཁང་པ་དཀྱིལ་མ་པོ་ར་འདིར་ཞིག་སྟེ་པག་ཡ། རྩེད་མོ་རྩེ་ས་འདུག་ཕེ་མི་ལི་ག་ཅིག་རུམ་དེ་ཚོ་ཡག་ཏོ་མཐོང་སོང་། ངས་ཕེ་མི་ལི་ནང་སྤུ་གུ་ཡོད་མཁན་ཚོ་ཡག་པོ་ཡག་པོ་འགྲོ་མཐོང་སོང་། འདི་རེད་ཤག་ཁྱིམ་ཐོག་ཕ་ནི་པ་ཚང་མ་འདིར། དེང་གནམ་གཤིས་དེ་སི་མུག་དེ་དྲོད་འདུག་ད་ཡང་ཚ་བ་དྲོད་འདུག་སྤུ་གུ་རྩེད་མོ་རྩེ་ས་འདུག་པ་ལ་ཡ། འདིར་མེ་ཏོག་འདྲ་བོ་ཞུ་བཏབ་ཤག་སྙིང་རྗེ་འདུག་ཨེ་རི་ཡ་པུ་ར་མེ་ཏོག་འདྲ་བོ་དང་གི་རིན་ནི་ལྗང་ཁུ་ཞུ་བཏབ་ཤག་འདི་རེད་ཤག་ད་ནང་འགྲོ་ར། ང་ཚོ་སུའི་མིང་འགྲོ་ཡ་ཡིན། ང་གཉིས་སུའི་མིང་འགྲོ་བསྡད་ཡོད། ཁོང་ཚོ་འགྲོ་ས་ས་དང་ངེད་ཡོད། ང་ཚོ་ལེཊ། ཁོང་ཚོ་གེ་དེ་ལྟ་ལོ་ངས་སྟོན་གོ། ཀྱེ་ཆུ་སོ། སུའི་མིང་པུལ། ཁྱོད་ཆུ་ནང་འཛུལ་ཞུགས། ཁྱོད་སྐད་ཤེས་པས། One, two, three. འདི་ཀ་ལར་ཁོ་ནི་རེད། འདི་ཅ་ལག་ནང་སེར་ཐུང་། ཨོ་ཡིན་ན་འདི་སེར་ལ་ད། སྟོན་དང་ནག་པོ་ཨ་འདི། ཨ་འདི་ཁོང་ཚོང་དང་། ང་ནག་པོ་ཞིག་དང་། ད་ཡག་འདུག་གས། ཧོ་ལ། འདི། ཨ་ལས་བྲེག་ཕ་སི་ལ། འདི་ནང་ལ་ཡོད། དེ་བྲེག་ཕ་སི་ཡག་པོ་ཡོད་ད་ག་རེ་ཡག་པོ་ཚང་ཚོ། ཡོད་རེད། འདི་ཁོང་ནང་ལ་ཡག་སྐད་བཏང་འདྲེ་བསམ་མ་རེད་ཚོ་ར། ཨིད་ལི་དང་། ཡང་དྭངས་མ་ཡོད། ཁོག་པ་ནང་སྒམ་པོ་ཡོད་ས་ར་ས། ཁོག་པ་ནང་སྒམ་པོ་ཡོད་ས་ར། ཁོག་པ་ནང་སྒམ་པོ་ཡོད་ས་ར་འགྲོ་ཁྲ། ཉ་ལ་ར་སྒམ་པོ་ར་ཡ། འགྲོ་མི་འདུག་འདི་ད། འདི་མ་ཐོར་ར་འདི་ཐོར་མ་ཐོར་ར་འདི་ད་འདྲ་བ་ར་མི་འདུག་ཁོག་པ་སྒམ་པོ་ད། སྦྲང་མ་འདུག་ཡ་ད་ད་སྦྲང་མ་ཡོད་ཀྱི་མ་རེད་ཤོག་གེ། དེ་ཟ་ནས་འགྲོ་ཤེ་ན་འགྲིག་གོ་རེད་ཡ། ང་མ་རེད། བསྟན་བཟང་། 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 ཅ་ན་ཞིམ་མདོག་དང་། ཅ་ན་ཞིམ་མདོག་དང་། ཨ་ལུ་མིག་སི་ཞིམ་པོ་ད་ལ། ཞིམ་པོ་དེ། ཨ་ཆུན་ཇིམ་རྩེ་ག་འགྲོ། ཇིམ་ཇིམ་རོ་ཊིན་ཏག་ཏག་ཁྱེར་འདུག་ད་ཁ་ལ་ཟ་ཡ་གྲོགས་འདུག་། དྲང་པོ་བཤད། ཨ་ཏ་ག་ཚོད་བ་ལེ་རུ་ཀ། होइन, औ, कुटी चना कुटी आलु। बिते जुन। तोचके गया तो बिते लगे। कुछ ना मैं। कुटी चना। ཨན་པ། ཁྱིམ་ཚེ་ར་ང་དོ་མ་དེ་ཆེ་གོ་ན། ག་ན་ཇ་པུ་རི་ཏྲ་ཏྲ་མ་དུ་མི་ད་ང་། ད་ང་ད་ལེང་། དེ་རེ་ཁོ་ཟ་ཁ་ཡིན་ད་ཞིམ་པོ་ད་ཡ་མ། ཨ་མ་ག་ཅི་ཕེ་ཝ་རི་ཊི་རེད་ད་དེ་པུ་རི་ཅ་ན། ང་གི་ས། ཨ་མ་ང་ཁྱོད་ང་གི་ས། ལིར་ག་ཡ་མ་རེད་ད་ལ། ཁྱེད་ག་ན། ཁོ་ཁ་ལག་མ་ཁོ་ན། ལག་རེད། ཤོ་ཛོ་ཡ་ཁོང་ཏུ། ཁ་ལག་མི་ཤོ་སང་རེད་ད། Thank you. एक पूरी चना दो। एक और पूरी चना। आओ, ཅི་ཟ་ཨུ་མ། ཆུང་ཚེ་རེ། པུ་རི་ཅ་ན་འདི་འདྲ་ཨུ་མ་ཅ་ན་ཧོ་ཏེ། པུ་རི་ཅ་ན་ཁོ་གཉིས་རེད་ནི་ང་པུ་རི་རེད། ཁོ་ཨུ་མ་ཟ་ཡ་རེད། སོམ་གོ་ར་རེད། འདི་ཁ་ཅིག་རེད། ང་འདི་མེ་སེར་གོ་རེད་ང་། མེ་སེར་གོ་མ་རེད། མེ་སེར་ཡོད་མ་རེད་དེ་ལ། ཤི་ན་ཁྲེ་མི་འདུག་རེད་ཨམ་ལེཊ། ཨུ་མ་ཅེ། A few moments later. ཡ་གའིས་ད་ཚང་མ་ཚར་སོང་། ད་ང་ཚོ་བྷྲེག་ཕ་སི་ཟ་ཡར་ལེན་པ། ད་ང་ཚོ་འགྲོ་ཡིན་ནང་ལོགས་ཡ་ཅེག་ཨའུཊ་བྱེད། ཨ་ནི་ཚང་པེག་བྱེད་ཚར་ཡིན་ཏེ། ཏེ་ཅ་ལག་ཚང་པེག་བྱེད་ཚར་ཡིན་ད་འགྲོ་ཡིན། Bye. ལས་བྱ། Thank you, भैया. Now we are check out. Bye bye from resort. ང་ཚོ་གཉིས་ལ་ཐོན་ཡོང་། ང་ཚོ་རོགས་པ་ཕྱེད་ཀ་ཡང་ད་གཞི་ནས་ཐོན་རྒྱུ། ང་ཚོ་ཡང་མི་དེས་འདི་རུ་མི་དེས་ཉན་པ་འདི་ཚོ་ར་དེས་ཤོ་པིང་ཁྲིད། མི་ཉན་པ་ཉན་པ་འདི་ཁྲིད་འདི་མི་ཉན་ཤོས་འདི་འདི་གང་། ཨ་ཡ་ཧ་ཚིམ་ཚེ། ང་ཚོ་རོགས་པ་ཆེ། ཁ་ལག་ལ་བར་གེ་ནིང་བྱེད་ཡོད་ད། ཨེ་འདྲས། ཁ་ལག་ལ་བར་གེ་ནིང་བྱེད། རྒྱ་གར་འདི་རོགས་རོགས། ཅ་ལག་ད་okay accepted but ཁ་ལག་ལ་བར་གེ་ནིང་བྱེད། ཀི་པར་ཤ་ཤ་འགོ་ཚུགས་འདུག་འདུག་མེ་ད་མེ་ད་མེ་ད། ང་ཡི་ཨར་མི་རེད། ཁྱེད་རང་རོ་ཨར་མི་རེད། ཨར་མི་ཀ་ཊིང་རེད། མ་རེད། ཨར་མི་ཧེར་ཀ་ཊིང་། མ་རེད་མ་རེད། རེད་ང་ཨར་མི་རེད་ག་ལ་དགོས། རེད། ཨ་ཁུ་ཁྲི་ལེ་ཨེ་ཏི་ལ་ང་ཀི་ལོ་47་ལ་ཡ་ང་ཨར་མི་འགྲོ་ཡི་ལ་སོ་ཨ་ནི་ང་47་རེད། ད་ཨར་མི་རེད་དུ་རེད་མིན་ད་ད་གེཊ་ནས་ཅེག་བྱེད་ཀྱི་འདུག་ད་ཨ་ཁུ་ད་སུ་ད་ལམ་སང་ཨ་ཁུ་ད་དེ་ནི་ང་ཚོ་གི་ད་ལམ་མ་ལ་ཡོད་པ། ར་ག་འགྲོ་སོ་ར། དེ་ས་ཨ་ཁུ་ད་དེ་ནི་གེཊ་ནས་དམག་མི་ཡིན་མེད། ཁྲི་ལེ་འགྲོ་སོ་ར་མ་ར་ཇི་རེད་ལ་སོ་ར་མ་ར་ཇི་རེད་ལ་སོ་འགྲོ་སོ། ཨེན་ཊི་རི་སི་ག་འགྲོ་སོ། དམག་མི་ག་ཅི་ཀན་ཊིན་ག་ཅི་ལ། ཨ་ཡོ་ཇོ་ཤ། དེ། དམག་མི། ཨོ་མ་ཡོད་དེ་ངས་དགོངས་Indian Army, Indian Army Force. ང་ཚོ་དམག་མི་བཀའ་དྲིན་ནང་ལོགས་ལ། དམག་མི་ཀན་ཊིན། ང་ཚོ་དམག་མི་ཀན་ཊིན་ལ་ཅིག་འགྲོ་དགོས་ཤག་མེ་མདའ་ཞུ་བའི་སྐལ་བཟང་དེ། Wow, the gun. སྙིང་རྗེ་འདུག Oh my gosh, ད། ག་འདྲ་ག་རེ། ག་འདྲ་ག་རེ་ཅི། དམག་མི་གི་ཨེ་རི་ཡ་ཚོ་ཡོད་གཙང་མ་ཡག་པོ་འདུག་ཨེ་འདྲ་ཡག་པོ་འདུག་ཤིང་སྡོང་མུང་ལེ་ཤིང་སྡོང་། སྡོང་པོ། གཙང་ཞིག་འདུག་ཨེ་རི་ཡ་ཁོ་རང་། ང་ཚོ་ཉོ་ཆ་རྒྱག་ཅ་ལག་དཔེ་ཡག་པོ་རེད། ཉེས་པ་ཟ་དེ། Lots of tears. Lots of tears. འདི་ང་ཡི་ཟ་ཡི་རེད། ང་དེ་ཝ་ནི་ལ་རོལ། མ་ཞིམ་པོ་དེ། ཡམ། Wonanga, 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 Gaga family.